དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཉེ་ཆར་མཇུག་སྒྲིལ་མ་ཐག་པའི་བོད་རྒྱ་འབྲེལ་མོལ་ཐེངས་དགུ་པའི་གྲུབ་འབྲས་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ཉེ་ཆར་བཙན་བྱོལ་བོད་གཞུང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་རྒྱ་ནག་ལ་ཡར་ཕེབས་བྱས། སྤྱི་ཟླ་དང་པོའི་ཚེས་30ནས་བྱས། ཁ་སང་ར་སྤྱི་ཟླ་དང་པོའི་ཚེས་25ནས་30ཐམ་པའི་བར་དུ་རྒྱ་ནག་ལ་བཞུགས་པ་དང་། དེ་རྗེས་ལ་ཡར་ཚེས་པ་1ཉིན་ཀ་ཚུར་རྒྱ་གར་ལ་ཡར་ཆིབས་བསྒྱུར་གྱིས། ཕྱི་ཉིན་ད་ག་ལ་བཞུགས་སྒར་ལ་བཅར་བྱས། ཚེས་2ཉིན་ཀ་ལ་ཡར་ཨ་ནི་གང་བྱུང་གི་སྐོར་ལ་ཡར་བཞུགས་སྒར་རྡ་རམ་ས་ལ་ལ་ཡར་གསར་འགོད་ལྷན་ཚོགས་བསྐྱངས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ཟེར་བྱས་རྣམ་པ་ཚོ་ལ་ཡར་དྲན་སྐུལ་ཞུ་ཡ་གཅིག་དང་། ད་ག་ནང་བཞིན་རྒྱ་ནག་ཕྱོགས་ནས་གསར་འགོད་ལྷན་ཚོགས་འཕྲལ་དུ་ཚོགས་བྱས། དེའི་སྐབས་གནས་ཚུལ་མང་པོ་ཅིག་འགྲེལ་བཤད་བྱས་པ་གང་ང་ཚོའི་ལས་གཉེར་གྱི་ལས་རིམ་ནང་ལ་ཡང་ཚང་མ་རྒྱང་སྲིང་ཞུས་ཟིན་པ་ཡིན། བྱས་ཙང་དེ་རིང་ང་ཚོའི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་དེ་གདན་འདྲེན་ཞུས་ཡོད། རེད། ད་རྒྱ་རི་རིན་པོ་ཆེ་ལ་དེ་རིང་ཁ་སང་གཞི་ནས་ད་རྒྱལ་ས་ཝ་ཤིང་ཏོན་ལ་སླེབས་པ་རེད། ད་དེ་རིང་དཀའ་ལས་ཆེན་པོ་བརྒྱབ་ནས་འདིར་ཕེབས་པ་ལ་དང་པོ་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་རིན་པོ་ཆེ་ལ་ད་ཐེངས་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་འདི་ལ་ད་ཕྱིར་སླེབས་མ་ཐག་ཏུ་བཞུགས་སྒར་རྡ་རམ་ས་ལ་ནས་བཀའ་ཤག་སོགས་ལ་སྙན་ཞུ་འབུལ་ཡོད་རེད། ད་བཙན་བྱོལ་བོད་གཞུང་གི་བོད་རྒྱ་འབྲེལ་མོལ་ཐེངས་དགུ་པ་འདི་ལ་གདེང་འཇོག་ག་འདྲ་ཞིག་གནང་གི་འདུག། ཐུགས་རྗེ་གནང་། དང་པོ་དེ་ངས་ཕན་ཆད་གོ་སྐབས་ཟིན་བྱས་ད་གསན་མཁན་རྣམ་པ་ཚོ་ལྷག་པར་དུ་ཨ་ནི་ང་ཚོ་བོད་ཀྱི་བོད་ས་སྟོད་སྨད་ཡོངས་རྫོགས་ད་བོད་ནང་ལ་བཞུགས་མཁན་གྱི་སྤུན་ཟླ་རྣམ་པ་ཚོ་ད་ལོ་གསར་ད་དེ་རིང་ཕན་ཆད་མང་ཆེ་དགུ་ཐུག་མཆོད་བྱས་ཕན་ཆད་བོད་ནང་ཡིན་པའི་ནི་རེད་པ། རེད་རེད། ཞུས་ཡོད་རེད། ད་རྣམ་པ་ཚོ་མང་པོ་ཅིག་གིས་ནི་གཟིགས་ཐུབ་ཀྱི་ཡོད་མ་རེད། ད་ཁག་ཅིག་སྐུ་ལས་ཞེ་དྲག་བསྐྱོན་བྱས་རྟག་པར་ཨ་ནི་གཟིགས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་ངས་ཀྱི་དཔེ་དེ་ར་རྣམ་པ་ཚང་མ་ལ་ཨ་ནི་ང་ཚོ་ད་བོད་པའི་གི་ཨ་ནི་ཅིག་ད་ལོ་གསར་པ་མགྱོགས་པོ་འདུག་ཟེར་བྱས་སླེབས་ཡོད་པ་ཡིན་ཙང་ཨ་ནི་འཚམས་འདྲི་ཞུ་བ་ཡིན། ཨ་ནི་སྤྱིར་བཏང་དཔེར་ན་ཅིག་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཡང་བོད་གཞུང་བཀའ་ཤག་ཐོག་ནས་ཨ་ནི་ད་ལོ་ལོ་གསར་ཞེ་དྲག་རྒྱས་སྤྲོས་བཏང་མ་གནང་འདུག་ཟེར་བཀའ་གནང་ཡོད་པ་འདྲ། དེ་ཚོ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་ལོ་གསར་དེ་ཡང་ང་ཚོ་བོད་མི་རིགས་ཀྱི་ཅིག་ཆོས་ལུགས་ཐོག་ནས་རེད། ད་ག་ནང་བཞིན་གྱི་གོམས་གཤིས་ཐོག་ནས་རེད། ད་ག་ནང་བཞིན་གྱི་དཔེར་ན་རིག་གཞུང་ཐོག་ནས་རེད། ཡང་ང་ཚོ་ཡང་མ་ཉམས་པ་བྱས་བྱས་ཨ་ནི་དེ་ཡང་ཅིག་ང་ཚོ་བདག་སྤྲོད་གནང་དེ་ཞུ་རྒྱུ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱས་སྤྲོས་བྱས་བྱས་ད་ཅིག་དཔེ་དེ་གཞས་དང་ཞབས་བྲོ་ཞིག་ད་མེད་པ་ཡིན་ན་ཡང་ཨ་ནི་མི་བོད་གཞུང་ཐོག་ནས་ལོ་གསར་མ་བཏང་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོ་ཐོག་ནས་ལྷག་པར་དུ་ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་མི་རིགས་ཀྱི་ད་ཁྱད་ཆོས་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་བརླག་ཡག་གི་ཨ་ནི་ཛ་དྲག་གནས་སུ་སླེབས་པ་ཡིན་ཙང་དེ་བས་ཀྱང་ཨ་ནི་ཆོས་ཕྱོགས་རེད། ད་ག་ནང་བཞིན་གྱི་སྔར་གྱི་དཔེ་ལོ་གཅིག་བརྒྱ་ཕྲག་སྟོང་ཕྲག་ནས་ཨ་ནི་ང་ཚོ་དཔེ་དེ་གཅིག་ད་གནས་པའི་གི་ལམ་ལུགས་དེ་ཚོ་ཡང་ང་ཚོ་བདག་པོ་སྐྱོན་ཡག་དེ་གནད་འགག་ཆེན་པོ་ཞིག་རེད་ལ། ལྷག་པར་དུ་ཨ་ནི་ཡང་ད་ཡང་གཅིག་ལོ་གཅིག་རིང་ལ། ད་མ་འོངས་པའི་ལོ་གཅིག་རིང་ལ་ང་ཚོ་ཕྱི་ནང་ཡོད་མཁན་གྱི་བོད་རིགས་ཡོངས་རྫོགས་ཐོག་ནས་ཨ་ནི་སོ་སོའི་ད་བོད་མི་རིགས་ཀྱི་ཅིག་ལས་དོན་ཐོག་ལ་ཅིག་སྙིང་སྟོབས་གསར་པ་ཅིག་དང་སེམས་ཤུགས་གསར་པ་ཅིག་དམ་བཅའ་གནང་གོ་སྐབས་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ངས་ཡང་རྣམ་པ་ཚོ་ང་འདུག་སེ་ཅིག་གོ་སྐབས་གནང་པ་དེ་ངས་གོ་སྐབས་ཟིན་བྱས་ཨ་ནི་ཚང་མ་ཨ་ནི་ལོ་གསར་ཅིག་བཀྲ་ཤིས་བདེ་ལེགས་ཞུ་ན་བསམ་བྱུང་། བྱས་བྱས་ད་དེ་ནས་དེ་རིང་གཙོ་བོ་དེ་རྣམ་པ་གཉིས་ང་འདུག་སེ་ཅིག་ཤོག་གསུངས་བྱས་ཉེ་ཆར་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་གཉིས་དང་ད་སྐུ་ཚབ་ཚོགས་པ་ཅིག་མ་ཐུག་རྒྱ་ནག་ཕྱིན་བྱས་ཚོགས་ཐེངས་དགུ་པ་དེ་ཚོགས་ནས་ཚུར་སླེབས་ཚར་ཟིན་རེད། དེའི་སྐོར་ལ་ཨ་ནི་ཅིག་སྐད་ཆ་བཤད་ཤོག་གསུངས་བྱས་བཀའ་གནང་གི་ཡོད་པ་འདྲ། ད་གཞི་རྩའི་ངས་རྟག་པར་ཞུ་བསྡད་ཀྱི་ཡོད། ཐོག་མར་དཔེར་ན་ཅིག་ད་ད་ལྟའི་ང་ཚོ་འབྲེལ་བ་དེ་ཆ་བཞག་པ་ཡིན་ན་2002ལོ་ནས་འགོ་བཙུགས་པ་ཅིག་རེད། སྤྱིར་བཏང་ཨ་ནི་ད་ཅིག་རྒྱ་བོད་ཀྱི་འབྲེལ་བ་དེ་ད་ལོ་རྒྱུས་ཐོག་ལ་ཕར་ཕྱིན་པ་ཡིན་ན་ད་ཞེ་པོ་ཅིག་དེ་རེད། ཡིན་ན་ཡང་ད་ཉེ་བའི་ཆར་ཆ་བཞག་པ་ཡིན་ན་ཡང་ཅིག་ད་79ནས་བྱས་ད་ལྷག་པར་དུ་ནི་ད་80ནང་དུ་བ་འདུག་ཟེར་བྱས་འབྲེལ་བ་དེ་གསར་པ་ག་གེ་མ་རེད། ཡིན་ན་ཡང་འབྲེལ་བ་དེ་འདུག་བྱས་པའི་སྐབས་དེ་ལ་ངས་རྟག་པར་ཞུ་གི་ཡོད། ང་ཚོ་ཁག་ཅིག་གིས་ཅིག་འབྲེལ་བ་ཅིག་བྱས་པ་ཙམ་གྱིས་ཅིག་རེ་བ་ཆེན་པོ་ཞེ་པོ་ཅིག་ཅིག་སྐུ་ཚབ་ཚོ་མར་ཐེངས་མ་རུ་ཁ་ཤས་ཕྱིན་བྱས་དེ་གི་རྐྱེན་པས་ཀྱི་ཅིག་རྒྱ་མིས་ཚིག་མ་སོང་གནམ་ས་གཡོ་བའི་འགྱུར་བ་ཆེན་པོ་འགྲོ་གི་རེད་བསམ་པའི་གི་དེ་ཐོག་མ་ཉིད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། བོད་གཞུང་དབུ་ཁྲིད་གནང་མཁན་ཐོག་ནས་རྒྱ་བོད་ཀྱི་འབྲེལ་བ་དེ་འདུག་བྱས་བྱས་ཐོག་མར་དབུ་འཛུགས་གནང་པའི་སྐབས་དེ་ནས་ཅིག་ལམ་སང་ཅིག་མགྱོགས་པོ་ཅིག་ཐག་གཅོད་ཡོང་བ་དང་དཀའ་ངལ་མེད་པའི་ཐོག་ནས་ཅིག་ད་ལྟའི་ང་ཚོ་རྩོད་རྙོག་དེ་སེལ་ཐུབ་པ་ཅིག་དེ་རྩ་བ་རང་ནས་དགོངས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ཡང་སེམས་ཤུགས་བཅག་མ་རེད་ད། སེམས་ཤུགས་བཅག་མ་རེད། ཡིན་ན་ཡང་ང་ཚོ་འཐབ་རྩོད་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་ཅིག་རེད་ལ་ཨ་ནི་རྙོག་དྲ་ཆེན་པོ་ཅིག་རེད། དེ་འདྲ་ཡིན་ཙང་ངས་ག་དུས་ཡིན་པ་ཡིན་ན་ཡང་ཅིག་འབྲེལ་བ་ཅིག་ཡོད་པ་ཙམ་གྱིས་འབྲེལ་བ་ཅིག་བྱས་པ་ཙམ་གྱིས་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མགྱོགས་པོ་ཅིག་ཐག་གཅོད་ཡོང་བ་གི་རེ་བ་དེ་རྩ་བ་ནས་གནང་ཡ་ཡོད་མ་རེད། ཐོག་མ་རང་ནས་དེ་འདྲས་ཅིག་དེ་གནང་ཡོད་མ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་མི་ད་ཁ་གཏད་ཟེར་དགོས་རེད་པ། ད་དགྲ་ཟེར་ཚིག་དེ་ཡག་པོ་ཡོད་མ་རེད་གསུངས་བྱས་ང་ལ་དབུ་ཁྲིད་ཁ་ཤས་ཀྱིས་བཀའ་སློབ་གནང་གི་འདུག་དངོས་གནས་རེད་རེད། ཚིག་དེ་ཡག་པོ་ཁྱོན་ནས་མ་རེད། ད་ཡིན་ན་ཡང་ཁ་གཏད་ཆགས་བསྡད་ཡོད་རེད། ཁ་གཏད་དེ་ཡང་ད་འཛམ་གླིང་ནང་ལ་ང་ཚོ་གཅིག་པོ་མ་རེད་པ། ཚང་མས་ཀྱི་ཅིག་སྟོན་དགོས་ས། ཨ་ནི་ཁ་ཤས་ཀྱིས་ནི་ཡང་ཞེད་སྣང་བྱེད་དགོས་ས་ཀྱི་མི་ཚང་ཅིག་ ཨ་ནི་དྲང་པོ་རུ་ཞུས་པ་ཡིན་ན་ད་གཤིས་ཀ་དེ་དང་རྒྱུ་དག་དེ་ཡང་ད་ལྷག་པར་དུ་འདས་པའི་ལོ་50་རིང་ལ་ད་ང་ཚོ་བོད་མི་ཚང་མས་ཀྱི་ད་གསལ་པོ་མཁྱེན་མཁྱེན་པ་ཅིག་རེད་པ། དེ་འདྲའི་གི་ཨ་ནི་ད་སྒྲིག་འཛུགས་ཅིག་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་ག་དུས་ཡིན་ན་ཡང་དེ་དངོས་ཡོད་གནས་ཚུལ་ཚོ་མཁྱེན་པ་གནང་དགོས་པ་གནད་འགག་ཆེན་པོ་རེད་བསམ་གི། འོ་དེ་ངས་ད་ག་ས་ག་ས་ཅིག་ཡང་ཞུ་འདོད་བྱུང་། ད་དམིགས་བཀར་གྱི་ཉེ་བའི་ཆར་གྱི་ཨ་ནི་ང་ཚོ་ད་ཚོགས་ཐེངས་དགུ་པ་ཆ་བཞག་པ་ཡིན་ན། ད་མ་གཞི་ཁོ་རང་ཚོས་དེ་བཤད་བཞག་ཞེ་པོ་ཅིག་གི་རྙོག་དྲ་ཚ་པོ་བྱུང་། ག་དུས་ཡིན་པ་ཡིན་ན་ཡང་ད་ག་ད་ཡག་ཅིག་ག་གེ་བཤད་ཡོད་མ་རེད་པ། ཕྱོགས་གཉིས་ཀ་བཤད་ཡ་ཡོད་མ་རེད། ཨ་ནི་དེ་གང་ལ། ད་རེས་ང་སེམས་འཚབ་ག་རེ་བྱུང་ཟེར་ན། ང་ཚོ་བོད་ཀྱི་གནད་དོན་སྐོར་གཅིག་པོ་ག་གེ་མ་རེད། རྩ་བའི་གི་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་གི་ད་ལྟ་དཔོན་རིགས་ཚོ་ད་དབྱིན་ཇི་ནང་ཡིན་པ་ན་ཨེ་རོ་གན་སི་ཟེར་གྱི་འདུག་བ། ཅིག་ག་ས་དེ་ཞེ་དྲག་གི་ཅིག་སྤོབས་པ་ཆེན་པོ། སྤོབས་པ་ཆེན་པོ། ད་སྤོབས་པ་དེ་ཡང་དེ་རེད་བ། སྔོན་མ་དེ་བ་ཡང་2002་དང་3་དེ་བ་ཡང་ངས་དེ་བཤད་པ་རེད། དབྱིན་ཇི་ནང་སེལཕ་ཀོན་ཕི་ཌེན་སི། ཅིག་གདེང་ཚོད་ཞེ་དྲག་སླེབས་ཤག་དེ་ངས་ཡང་བསྔགས་བརྗོད་ཞུས་ཡོད་རེད། དེང་སང་རྒྱ་ནག་གི་དབུ་ཁྲིད་ཚོ་ཞེ་དྲག་གི་གདེང་ཚོད་ཡག་པོ་ཞིག་སླེབས་བསྡད་ཤག་ང་ཁ་ཤས་ཡང་སྐྱོན་བརྗོད་བྱེད་མཁན་བྱུང་། ཨ་ནི་ཁྱོད་སོ་སོ་ཁ་གཏད་དེ་དཔེ་དང་གདེང་ཚོད་ཡིན་ན་སླེབས་ཤག་ཅེས་ཅིག་དགའ་སྤྲོ་བཟོ་རུ་བྱེད་ཀྱི་འདུག་ག་རེ་རེད། དེ་ངས་དེ་མ་རེད། མི་གདེང་ཚོད་ཡོད་པ་ཅིག་ན་དེ་མཉམ་དུ་ང་ཚོ་སྐད་ཆ་བཤད་པ་ཡིན་ན་གྲུབ་འབྲས་ཆོད་རེད། གདེང་ཚོད་མེད་པའི་མི་ཟེར་དེ་ཅིག་བློ་ཁོག་མེད་དེ་ངས་ཡང་བོ་ཤོ་ཚ་པོ་བཟོ་རུ་ཅིག་དེ་ལས་ཀྱང་ཨ་ནི་གདེང་ཚོད་ཡོད་པ། ད་ད་ལྟ་ང་ཞེད་སྣང་ག་རེ་འདུག་ཟེར་ན། བར་སྐབས་ཅིག་ནས་རྒྱ་ནག་གི་ཨ་ནི་ཅིག་རྒྱལ་ཁབ་ཀྱི་བྱེད་སྟངས་འདི་ཚོ་ཞེ་དྲག་གི་སྤོབས་པ་ཆེན་པོ། ད་ཅིག་ད་དྲང་པོར་བཤད་པ་ཡིན་ན་ཅིག་དེ་ཡོང་བ་ཁ་ས་དེ་ཅིག་ཀྲོག་ཀྲོག་ཚ་པོ་རུ་ཞུ་ཅིག་དེ་ང་ཞེ་དྲག་བློ་འཚབ་བྱུང་། དེ་ཡང་ང་རང་གཅིག་པུ་རེད་མི་འདུག་རྒྱ་རིགས་སྤུན་ཟླ་རེད་པ། རྒྱ་རིགས་དཔེར་ན་ཁོ་རང་ཚོ་དཔེར་ན་ཅིག་ཕྱི་ནང་ཡོད་མཁན་གྱི་རྒྱ་རིགས་ཅིག་ཤེས་ཡོན་ཅིག་དེ་འདྲའི་མང་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཞེ་དྲག་མང་པོ་ཅིག་གིས་ཡང་དེ་ཐོག་ཞེ་དྲག་སེམས་འཚབ་ཆེན་པོ་བྱེད་ཀྱི་འདུག་ད་ང་ཚོ་ད་ལྟའི་གི་ཨ་ནི་བར་སྐབས་ཀྱི་ད་དཔལ་འབྱོར་དང་ཆབ་སྲིད་དང་གང་ཅིའི་ཐོག་གི་གནས་སྟངས་ཐོག་ནས་ཞེ་པོ་ཅིག་དེ་སླེབས་ཤག་ད་དབྱིན་ཇིའི་ཚིག་དེ་ཞེ་དྲག་དེ་གཏིང་ཟབ་པོ་རེད་འདུག་ཨེ་རོ་གན་སི། ད་སྤོབས་པ་ཆེན་པོ་ཞེ་པོ་ཅིག་བྱས་དེ་རིང་ང་དེ་ཚོར་བ་བྱུང་། དེ་ང་ཚོ་བོད་ཀྱི་གནད་དོན་གཅིག་པོ་ཐོག་ལ་ཞུ་མེད་ད། རྩ་བའི་སྤྱི་ཡོངས་ནས། དཔེར་ན་རྒྱ་ནག་གི་དཔོན་རིགས་ཚོ་མཇལ་འཕྲད་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་དཔེ་ད་ཅིག་དེང་སང་ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་བར་སྐབས་རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་གྱི་ད་ཛ་དྲག་པོ་གནས་ཚུལ་དཀའ་ངལ་བྱུང་བའི་སྐབས་ལ་ཨ་ནི་དཔེ་ད་ཅིག་ཀྲུང་གོ་རྒྱལ་ཁབ་ཀྱི་ད་བྱས་རྗེས་བཏང་སྟངས་ཞེ་པོ་ཅིག་གསུང་གི་འདུག་མི་རྩ་བའི་རེད། ཏན་ཏན་རང་རེད། བར་སྐབས་དཔེར་ན་ཅིག་རྒྱལ་སྤྱིའི་ནང་གི་ཨ་ནི་དཔལ་འབྱོར་གནས་སྟངས་ཛ་དྲག་པོ་བྱུང་བའི་སྐབས་ལ། རྒྱ་ནག་གི་ཅིག་དཔལ་འབྱོར་གྱི་ད་ནུས་པ་དེ་ཚོ་ཡང་ཉམས་རྒུད་མ་ཕྱིན་པ་བྱས། མ་ཕྱིན་པ་མ་ཟད་དེ་གི་རྐྱེན་པས་ཀྱི་རྒྱལ་སྤྱིའི་གི་དཔལ་འབྱོར་གྱི་ཅིག་གནས་སྟངས་ཐོག་ལ་ཅིག་སྲ་བརྟན་ཡོང་བ་ཐོག་ལ་ཡིན་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། བྱས་ཙང་ངས་དེ་ཞར་དུ་ཞོར་མང་པོ་ཞུ་བ་བྱུང་། ད་ད་ལྟའི་གི་རྒྱ་ནག་གི་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་དང་ཆབ་སྲིད་ཀྱི་ནུས་པ་དེ་གཞི་བཞག་ས་རུ་དེ་ལོ་སྟོང་ཕྲག་མང་པོའི་གི་ཨ་ནི་ལོ་རྒྱུས་ཡོད་པའི་གི་རྒྱ་ནག་གི་ཅིག་རྒྱལ་ཁབ་ད་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་དངོས་གནས་རྒྱལ་ཁབ་དངོས་གནས་དྲང་གནས་དཔེ་ད་ཅིག་གཟི་བརྗིད་དང་ལྡན་པ་རེད་པ། སྐྱབས་མགོན་རིན་པོ་ཆེ་ཡིན་ན་རྟག་པར་བསྔགས་བརྗོད་གནང་གི་ཡོད་པ། ཞེ་དྲག་གི་དངོས་གནས་ལོ་རྒྱུས་དང་ལྡན་པ། ཨ་ནི་རྒྱ་ནག་གི་ཅིག་ད་ལོ་རྒྱུས་ཐོག་དཔེ་ད་གང་ཅིའི་ཐོག་ལ་ཤེས་ཡོན་ཞེ་དྲག་གཏིང་ཟབ་པོ་ཡོད་མཁན་དེ་འདྲའི་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གདེང་ཚོད་ཡོད་པའི་ཐོག་ལ་ཡིན་ན་ཡང་ཅིག་ཡ་རབས་བཟོ་རབས་ཅིག་དེ་ཏོག་ཙམ་ངས་སེམས་འཚབ་བྱུང་། ད་དེ་ག་ས་དེ་ཅིག་ཞུ་ན་བསམ་བྱུང་། དེ་ཡང་དེ་རེད། ངས་ཡང་ག་ས་ནང་ས་བཤད་ཅིག་མ་པ་ལས་ཞུས་པ་ཡིན་ད་མ་གཏོགས་ཡང་འདི་བ་ག་ས་དེ་ཚུར་ཡོང་ཅེས་བཤད་བཞག་པ་ག་གེ་མེད། ད་དེ་དེ་རེད། སྤྱིར་བཏང་གནས་ཚུལ་བཟོ་རབས་ཅིག་རེད། ད་ད་རེས་གཞི་རྩའི་ག་ས་དེ་ཁོ་རང་ཚོ་ངོས་ནས་ཚོགས་འདུ་ཚོགས་ཐེངས་དགུ་པ་དེ་ངས་བལྟས་པའི་གནད་འགག་ཆེན་པོ་ཞེ་དྲག་བརྩི་བའི་གི་མཐོང་ཚུལ་ཡོད། ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་ཚོགས་འདུ་མ་ཚོགས་སྔོན་ལ་ད་ང་ཚོ་ཕར་ཚུར་ཅིག་དུས་ཚོད་ཐོག་ལ་ཅིག་ཏོག་ཙམ་ཕར་འགྱངས་བྱས་ཐེངས་མ་རུ་ཁ་ཤས་འགྱངས་པ་རེད། དེ་འདྲའི་གི་རྐྱེན་པས་ང་ཚོ་ཕར་ཚུར་འབྲེལ་བ་མང་པོ་བྱུང་། འབྲེལ་བ་བྱུང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ནས་ཡང་དུ་ཁོ་ཚོ་ང་ལན་བསྐུར་བ་དེ་ལ་ཨ་ནི་དེ་རིང་ཨ་ནི་ང་ཚོ་ཚོགས་པ་དེ་ང་ཚོ་གནད་འགག་ཆེན་པོ་ཞེ་དྲག་བརྩི་གི་ཡོད་ཟེར། ང་ཚོ་གནད་འགག་ཆེན་པོ་ཞེ་དྲག་བརྩི་གི་ཡོད་ཟེར་བྱས། ལན་རུ་དེ་འདྲའི་ཁ་ཤས་འདུག་ཟེར་བྱས་གསལ་པོ་བྱས་བྱས་ང་ཚོ་བཏང་བྱུང་ལ། ད་ད་རེས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ང་ཚོ་དཔེར་ན་མ་ཚོགས་སྔོན་ལ་ཨ་ནི་ཁོང་ཚོ་ཏང་གི་དཔེར་ན་མི་གནད་ཡོད་དེ་ཚོ་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་ཐོག་ལ་ཆེད་མངགས་ཀྱི་ད་སྔར་ཚོགས་མ་མྱོང་པ་བཟོ་ཟེར་ནའི་མ་འགྲིག་མ་རེད། རྩ་བའི་ད་ཚོགས་ཐེངས་ལྔ་པ་རེད། ཡིན་ན་ཡང་དཔེར་ན་ཅིག་ད་ཏང་གི་དབུ་ཁྲིད་ཡོངས་རྫོགས་དཔེར་ན་ཅིག་བོད་རིགས་ས་ཁུལ་ཚང་མ་ནས་བྱས་ཅིག་དེ་འདྲའི་ཐོག་ནས་ཡང་ང་ཚོ་མ་ཚོགས་སྔོན་ལ་ག་ལ་གང་འཚམ་གྱི་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་གལ་གནད་ཆེན་པོ་བརྩིས་བྱས་དེ་བྱས་ཤག་བསམ་པ་བྱུང་། ད་གལ་གནད་ཆེན་པོ་བྱས་ཤག་ཟེར་དེ་ངས་དེ་མ་རེད་ད། ད་ང་ཚོ་དཔེ་དེ་གལ་གནད་ཆེན་པོ་ཞེ་དྲག་བརྩིས་བྱས་ཨ་ནི་ཁོ་ཚོ་ཐག་གཅོད་བྱེད་ཡ་ཚང་མ་དཔེ་དེ་ལེགས་པའི་ཕྱོགས་ལ། དེ་ངས་ཞུ་གི་ཡོད་མ་རེད། ད་དུང་ངས་བལྟས་པ་ཡིན་ན་ཨ་ནི་ཐག་གཅོད་ཅིག་བྱེད་ཡ་དང་བྱེད་སྟངས་ཁ་ཤས་ད་ངས་བལྟས་པ་ཡིན་ན་ལྡོག་ཕྱོགས་རང་རེད་བསམ་གྱི་འདུག་ གཞི་རྩའི་གི་ཨ་ནི་ད་རྣམ་པ་ཚོ་ཡག་པོ་ཅིག་དཔྱད་ཞིབ་གནང་པ་ཡིན་ན། ཨ་ནི་བོད་ཀྱི་ལས་དོན་སྐོར་ལ་ད་བཞུགས་མོལ་ཚོགས་ཐེངས་ལྔ་པ་དེ་རེད། ཡིན་ན་ཡང་ཚོགས་ཐེངས་ལྔ་པ་དེ་ནང་ནས་ཕྱི་འདུག་ང་ཚོ་ཕྱི་བལྟས་ལོག་ཅིག་ཕར་བལྟས་པ་ཡིན་ན། ཚོགས་ཐེངས་གསུམ་པ་དེ་ད་94ལོ་ལ། ད་94ལོ་ནས་གཏན་འབེབས་བྱས་པའི་གི་ལངས་ཕྱོགས་དེ་ངས་བལྟས་ན་འགྱུར་བ་ཕྱིན་མི་འདུག་བསམ་གྱི་འདུག་ད་94ནས་ཁྱེད་རང་ཚོ་མཁྱེན་གྱི་ཡོད་པ་དེ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཁ་གཏད་རང་བཤད་བྱས། ད་ཁོ་རང་ཚོ་ངོས་ནས་དགྲ་ནང་བཞིན་བརྩིས་བྱས། ཨ་ནི་ལས་ཀ་བྱས་ཏེ་94ནས་འགོ་བཙུགས་ཡོད་རེད། ད་དེ་བཙུགས་དགོས་པ་རྒྱུ་མཚན་དེ་ད་ཁྱེད་རང་ཚོ་མཁྱེན་གྱི་རེད་པ། ཕལ་ཆེར་དེའི་སྔོན་ལ། ད་80དཀྱིལ་དུ་བ་ནས་བྱས་བྱས་ཨ་ནི་རྒྱ་ནག་ནང་གི་གནས་ཚུལ་བྱས་ང་ཚོ་ད་འབྲེལ་བ་དེ་ཞེ་དྲག་སྡུག་རུ་ཕྱིན་བྱས། སྐབས་དེ་ལ་ད་ཏེང་ཞའོ་ཕིང་ཁོ་རང་དཔེར་ན་ཅིག་ད་བཞུགས་ཡོད་པའི་སྐབས་རེད། ཁོ་རང་གི་ཨ་ནི་ཚེ་སྨད་ལ། ད་ཁོ་རང་གི་ལངས་ཕྱོགས་དེ་ངས་བལྟས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐོག་ལ་རེད། བོད་པའི་ཐོག་ལ་ཞེ་དྲག་གི་ཨ་ནི་འགྱུར་བ་ཆེན་པོ་ཅིག་